ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་13དང་། ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་3གཟའ་མིག་དམར་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་ཁག་ཅིག་ལ་དགེ་ཚུལ་གྱི་སྡོམ་པ་སྩལ་གནང་མཛད་པའི་སྐོར་དང་། རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་གྲོས་ཚོགས་ལ་བོད་དོན་ཞུ་སྐུལ་གནང་བ་སོགས་ཀྱི་གསར་འགྱུར། དེ་བཞིན་གླེང་མོལ་གྱི་ལེ་ཚན་ནང་༸གོང་ས་མཆོག་ལ་བཅར་འདྲི་ཞུས་པའི་གཟའ་འཁོར་སྔོན་མའི་འཕྲོས་གསར་སོགས་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་གསན་རོགས་གནང་། ཕྱི་ཚེས་1ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་དང་ས་གནས་མི་འདྲ་བ་ཁག་ནས་ཕེབས་པའི་ནང་པའི་དད་ལྡན་པ་མི་གྲངས་49ལ་དགེ་ཚུལ་གྱི་སྡོམ་པ་སྩལ་གནང་མཛད་བཞག་དེ་ཡང་ཕྱི་ཟླ་3པའི་ཚེས་1གི་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ཙམ་ནང་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་གཟིམ་ཆུང་རྙིང་པའི་ཚོམས་ཆེན་དུ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོག་པོ། ཀོ་རི་ཡ། ཨོ་སི་ཀྲོ་ལི་ཡ། ཨ་མི་རི་ཀ། ཡོ་རོབ། བྷར་ཛིལ། བལ་ཡུལ། ཝེ་ཏི་ནམ། དེ་བཞིན་འབྲུག་བཅས་ནས་བཅར་བའི་བུ་མོ་40ཐམ་པ་དང་བུ་དགུ་ལ་དགེ་ཚུལ་ཕ་མའི་སྡོམ་པ་སོ་སོར་བསྩལ་གནང་ཡོད་པ་དང་། དེའི་ཁྲོད་དུ་སོག་པོའི་མདའ་པ་པཎྜི་ཏའི་ཡང་སྲིད་ལ་ཡང་དགེ་ཚུལ་གྱི་སྡོམ་པ་གནང་ཡོད་པའི་སྐོར་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་བཞག་ཁམས་བདེ་ཆེན་དུ་རི་དྭགས་གཅན་གཟན་གྱི་པགས་རིགས་གྱོན་གོས་མེ་སྲེག་བཏང་ཡོད་པའི་སྐོར་འདི་གའི་གསར་འགོད་པ་བཟོད་པ་རྒྱ་མཚོ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། བོད་ཤིང་ལུག་ལོ་གི་ལོ་གསར་ཚེས་པ་9ཉིན། ཁམས་ཡུལ་ན་བདེ་ཆེན་བོད་རིགས་རང་སྐྱོང་ཁུལ། བདེ་ཆེན་རྫོང་འཇང་ལུང་གྲོང་གི་ནང་ཚན། དྲང་སྲོང་ཞེས་པའི་སྡེ་བ་དེའི་མི་མང་རྣམས་ཀྱིས། ཕྱིན་ཆད་བདག་མེད་རི་དྭགས་རྣམས་དོན་མེད་ཀྱི་མནར་གཅོད་འགོག་ཐབས་སུ་ཐང་ལམ་དང་། ཡང་སྒོས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་བའི་ནང་། སྟག་གཟིག་གི་པགས་པའི་རྒྱན་གོས་བྱས་ན་ཡག་པོ་མེད་པའི་བཀའ་སློབ་ཡང་ཡང་གནང་ཡོད་པ་ལ་བརྟེན། ས་གནས་དེའི་མི་མང་རྣམས་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་པགས་རིགས་རྣམས་མེ་སྲེག་བཏང་ཡོད་པའི་སྐོར་ལ། མིང་བརྗོད་འདོད་མེད་པའི་བོད་ནང་ནས་བོད་མི་ཞིག་གིས་འདི་གར་གསར་འགོད་པ་ལ། གནས་ཚུལ་དེའི་སྐོར་ལ་ངོ་སྤྲོད་བྱས་དོན། ཨ་ནི་སོ་སོ་གི་རྒྱལ་བ་ཐམས་ཅད་མཁྱེན་པ་གི་ཨ་ནི་བཀའ་ཇི་བཞིན་སྒྲུབ་གི་ཡོད་ཟེར། དེ་རིང་ནས་བཟུང་ནས་ད་པགས་པ་རིགས་ཀྱི་ཨ་ནི་ཁོ་རང་ཚང་མ་གི་གྱོན་གི་མེད་ཟེར་ཏེ་དེ་འདྲ་གི་སྐད་ཆ་བཤད། གཞན་ཡང་དེ་རིང་བོད་ཚེས་11གི་ཉིན་ཡུལ་ན་བདེ་ཆེན་རྫོང་ཨ་སྟོད་ཤང་ནས་ཡིན་པའི་མི་ཚང་གཅིག་གི་ཕ་བུ་གཉིས་ནས་རིན་གོང་ཆེན་པོ་སྤྲོད་པའི་སྲམ་པགས་དང་གཟིག་པགས་སོགས་ཀྱི་པགས་རིགས་ལ་བཟོས་པའི་ཕྱུ་པ་དང་བ་ཞྭ་དེ་དག་གྱོན་པ་ནི་དོན་མེད་རེད་འདུག་ཟེར་ནས་རང་མོས་ཀྱི་ཐོག་ནས་མེ་སྲེག་བཏང་ཡོད་འདུག་པའི་གནས་ཚུལ་སོགས་ཐོན་ཡོད་ལས་ཅི། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅན་གྱི་བགྲོ་གླེང་ཐེངས་དང་པོ་དེ་བཞུགས་སྒར་གྱི་ཉེ་འགྲམ་དུ་བསྐོང་ཚོགས་གནང་བཞག་སྤྱི་ཟླ་3པའི་ཚེས་1ནས་ཕྱི་ཚེས་3བར་དུ་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་འདུ་ཁང་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་དང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་མཁས་དབང་། དེ་བཞིན་དགེ་བཙུན་བཅས་མི་གྲངས་100ལྷག་ཙམ་བགྲོ་གླེང་ལྷན་ཚོགས་དེར་མཉམ་ཞུགས་གནང་ཡོད་པ་དང་། ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ཀྱིས་བགྲོ་གླེང་གི་དམིགས་ཡུལ་དང་འབྱུང་འགྱུར་ཆོས་རིག་ལས་ཁུངས་ཀྱི་འཆར་གཞི་སོགས་ངོ་སྤྲོད་གནང་བ། དེ་བཞིན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་སྲིད་སྐྱོང་བཅས་ནས་སྔ་རྗེས་སུ་གསུང་བཤད་གནང་བའི་རྗེས་སུ་བགྲོ་གླེང་དངོས་གཞི་དེ་འགོ་འཛུགས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་གི་བོད་ཕྲུག་ཁྱིམ་སྡེའི་དགེ་ལས་རྣམས་ལ་གསུང་བཤད་གནང་བའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་དགེ་ལས་ཡོངས་ལ་བཟང་སྤྱོད་ཀྱི་ཀུན་སློང་དང་ལྷག་བསམ་གྱི་སྒོ་ནས་དགེ་སློབ་དབར་གྱི་འབྲེལ་ལམ་དང་གཅེས་སྐྱོང་། ནང་ཁུལ་གྱི་དམ་ཚིག་སྲུང་རྒྱུའི་དགེ་མཚན་དང་དགོས་པ། མདོར་ན་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སླད་ལས་དོན་སྒྲུབ་ཕྱོགས་ཐོག་ཁ་ས་ཚེས་2ཉིན་ལམ་སྟོན་གསུང་བཤད་གནང་འདུག་དེ་ཡང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་པར། དུས་ཚོད་དམ་འཛིན་བྱ་རྒྱུ་དེ་མི་ཚེའི་གོམས་གཤིས་སུ་འཇགས་ཐབས་དགོས་ཚུལ་དང་། ལེགས་ཆ་རྣམས་བླང་དགོས་པ། དེང་གི་འཁྲུག་ཆ་དོད་པོའི་འཇིག་རྟེན་འདིའི་ནང་བཟང་སྤྱོད་མི་ཉམས་གོང་འཕེལ་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་སྟོང་ལོ་གསར་པའི་བཟང་སྤྱོད་དང་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་འཇིག་རྟེན་སྤྱི་ཡོངས་ཀྱི་བཟང་སྤྱོད་ཅེས་པའི་དཔེ་དེབ་གཉིས་པོར་སློབ་སྦྱོང་བྱ་དགོས་ཚུལ་ལམ་སྟོན་གནང་འདུག་པ་མ་ཚད། བོད་པའི་སློབ་ཕྲུག་ལ་རྩིས་དང་ཚན་རིག་སོགས་བསླབ་རྒྱུ་ཡིན་ན། བོད་པའི་སློབ་གྲྭ་ཟུར་འཛུགས་མི་དགོས་པར་རྒྱ་གར་གྱི་སློབ་གྲྭ་གཞན་དུ་བཏང་ན་འགྲིག་གི་ཡོད་ཀྱང་། བོད་ཕྲུག་ཚོ་བོད་མི་ཚད་ལྡན་ཞིག་བཟོ་ཆེད་བོད་པའི་སློབ་གྲྭ་ཆེད་འཛུགས་གནང་ཡོད་པའི་གལ་གནད་གསལ་སྟོན་གནང་བཞག་དེ་ནས་ཡང་སུད་སི་ནང་བཞུགས་པའི་བོད་པ་ཚོས་སྐབས་16པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་གསར་པ་འོས་འདེམས་གནང་པ་ཚོས་གཟའ་སྤེན་པའི་ཉིན་མོར་དམ་བཅའ་ཕུལ་བའི་སྐོར་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སུད་སི་ནས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་གཏན་འབེབས་མཛད་པའི་བཅའ་ཁྲིམས་ལེའུ་7པའི་དགོངས་དོན་བཞིན་སུད་སི་ས་གནས་སུ་བཙུགས་པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྙིང་པ་རྣམས་ལོ་དུས་རྫོགས་ཏེ་འཐུས་མི་གསར་པ་འོས་འདེམས་དམ་འབུལ་གནང་སོང་། དེ་ཡང་སྤྱི་ཟླ་3པའི་ཚེས་1དཔྱིད་ཀྱི་རྒྱལ་མོ་མགྲོན་དུ་ཁུག་པའི་གནམ་གཤིས་དང་སྟབས་བསྟུན་སུད་སི་གྲོང་ཁྱེར་ཛུ་རིག་གི་ནང་རྟེན་གཞི་བཟུང་བའི་བོད་མིའི་སྤྱི་ཁང་གི་ནང་ས་གནས་འོས་བསྡུ་ལྷན་ཁང་གི་གོ་སྒྲིག་འོག་གསར་དུ་འོས་འདེམས་བྱུང་བའི་འཐུས་མི་རྣམས་དང་རྟོག་ཞིབ་གནང་མཁན་བར་དཔང་ལྷན་འཛོམས་ཀྱི་ཐོག་ ཚོགས་གཙོ་ཚོགས་གཞོན་འོས་འདེམས་གནང་པའི་རྗེས། ས་གནས་ཁྲིམས་ཞིབ་པ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱི་སྐུ་མདུན་དུ་གསར་དུ་འོས་འདེམས་བྱུང་བའི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་དང་ཚོགས་གཞོན་གླང་ཉི་པད་མ་ལགས་ཀྱིས་གཙོས་འཐུས་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་ལམ་ཞུས་པ་དང་ཆབས་ཅིག་དེ་ལྟར་དམ་འབུལ་མཛད་སོང་། ས་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་ས་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་དང་། གསར་དུ་འོས་འདེམས་བྱུང་བའི་འཐུས་མི་རྣམས་ཀྱིས་དུས་ཡུན་ལོ་3་གྱི་རིང་ཕྱོགས་ལྷུང་མེད་པར་སྤྱི་དོན་ཕྱར་གྲུ་མཉམ་འདེགས་མཛད་རྒྱུའི་དམ་བཅའ་འབུལ་གནང་མཛད་པའི་རྗེས། ས་གནས་ཁྲིམས་ཞིབ་པ་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་དེ་ལྟར་ལམ་སྟོན་མཛད་སོང་། དེ་ཡང་ཁོང་གིས། ལྷན་རྒྱས་ཚོ། ཏ་རིག་21་22་ནས་ཀྱི་ད་རྩིས་སྤྲོད་རྩིས་ལེན་འགོ་བཙུགས་ཀྱི་རེད། དེ་བར་དུ་ད་ལྟ་ཉི་མ་ག་ལ་གང་འཚམ་ཡོད་དུས། ད་ཁྲིམས་སྒྲིག་གཞི་གི་ཁོག་དབུབ་དེ་ཆ་ཚང་ཅིག་མཁྱེན་གནང་དགོས་རེད་བསམ་འདུག་དེ་ག་ཚོད་རྙོག་དྲ་ཆེན་པོ་ག་གེ་མ་རེད། དེ་གི་སྒྲོམ་གཞི་གི་ཁོག་དབུབ་དེ་ཆ་ཚང་ཅིག་མཁྱེན་པ་ཡིན་ན། རྗེས་མ་ལས་དོན་བྱེད་པའི་སྐབས་ལ་ཏོག་ཏོག་ཁྱད་པར་སླེབས་ཡོང་གི་རེད། མི་གཅིག་ལ་ཡ་འཆམ་གོས་གསུམ་གོན་ནས་འཁྲབ་སྟངས་ལོགས་ཀ་ལ་ཐོན་པ་ནང་བཞིན་གྱི་ལྷན་རྒྱས་ཚོས་ཀྱི་འདི་འགན་འཁྱེར་བའི་འགན་གཉིས་ཡོད་རེད། ས་གནས་འཐུས་མི་གི་འགན་དེ་ག་འདྲས་སེ་འཁྱེར་དགོས་འདུག་བོད་རིགས་མི་མང་གི་འཐུས་མི་ཡིན་པའི་འགན་དེ་ག་འདྲས་སེ་འཁྱེར་དགོས་འདུག་དེ་གཉིས་དེ་ཁ་དང་ཁ་སྤུ་དབྱེ་ཕྱེ་དགོས་རེད། དེ་གཉིས་དེ་དབྱེ་ཕྱེ་མ་ཐུབ་པ་ཡིན་ན་ཨ་ནི་འཁྲུལ་རྟགས་མང་པོ་ཐེབས་བསྡད་ཀྱི་རེད། མི་ཡི་ལྟ་སྟངས་ཀྱི་ཐོག་ལ་མགོ་མ་ཚོས་པའི་གནས་ཚུལ་ཐོན་ཡོང་གི་རེད། ལམ་སྟོན་གནང་རྗེས་གསར་དུ་འོས་འདེམས་བྱུང་བའི་ཚོགས་གཙོ་གསར་པ་བསྟན་འཛིན་སྙིང་པོ་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་ཚོགས་གཙོར་འོས་འདེམས་བྱུང་བ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ད་ད་ལྟ་ད་རིང་གི་ཅིག་གནས་ཚུལ་རེ་བ་ཞུས་པ་ན་ཅིག་ཧང་འདྲ་བོ་སང་ཞེ་དྲག་དྲན་དྲན་ཡ་མེད་དེ་ངས་འདྲ་བོ་ཞིག་འདུག་ང་ཚོ་ཚང་མ་ད་ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཡོད་ཚང་མ་ཞུས་ཚར་བ་སོང་ཙང་བློ་སྒོ་འདྲ་བོ་ག་རེ་འདུག་ཞུས་པ་ཡིན་ན། ཚོགས་གཞོན་རེད། ཨ་ནི་ད་སྐབས་16་པའི་འཐུས་མི་རྣམ་པ་ཚང་མ་གིས་ཨ་ནི་ང་ལ་འོས་ཤོག་བླུགས་པ་ནང་བཞིན་གྱི་ཨ་ནི་ཕྱར་གྲུ་མཉམ་འདེགས་རྒྱབ་སྐྱོར་གཙང་མ་གནང་གི་རེད་བསམ་བྱས་ང་ད་ལྟ་འདི་སྤོབས་པ་བྱས་བྱས་རྐུབ་བཀྱག་འདི་སྒང་བསྡད་ཡིན་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སྐབས་16་པ་དེ་ཨ་ནི་སྐབས་15་པ་ནང་བཞིན་གྱི་ཧ་ལས་པ་གི་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་གི་ཨ་ནི་སྨོན་འདུན་དང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་དེ་སྐབས་16་པའི་གི་དེ་ཚོགས་གཞོན་དུ་ལ་སོགས་འོས་འདེམས་བྱུང་སོང་། སྤྱིར་བཏང་འདི་འདྲའི་ང་རང་དེ་ད་དེ་ཚོགས་གཞོན་གྱི་འོས་འདེམས་ལ་ཡོང་ཡས་ཀྱི་བསམ་ཚུལ་དེ་འདྲ་གང་ཡང་མེད། ད་ཡིན་ན་ཡང་སྤྱི་པའི་ལས་འགན་སོང་ཙང་ཨ་ནི་ཡང་དགོངས་པ་ཞུས་ན་མ་འགྲིག་པ་དེ་འདྲ་སོང་ཙང་ཚོགས་གཞོན་དུ་ལངས་པ་ཡིན། ད་ང་རང་འདིར་འཐུས་མི་བྱས་པ་འདི་ཐེངས་མ་དང་པོ་ཡིན། དེ་གོང་ལ་ང་ད་ལྟ་འདིར་ཉམས་མྱོང་ཞེ་དྲག་མེད། སྔོན་མ་ད་གཞོན་སྐྱེས་སྐབས་ལ་གཞུང་གཡོག་ལ་ཏོག་ཙམ་ལས་ཀ་བྱེད་མྱོང་། ཨ་ནི་ཡིན་ན་ད་ཏོག་ཙམ་ལས་འགན་ཆེ་ཙམ་ཁེལ་རུ་ད་ང་རང་བོད་ཡིག་དང་བོད་སྐད་དང་དེ་ཚོ་ཏོག་ཙམ་ཡག་རུ་འགྲོ་ཡག་གི་རེ་བ་ཡོད། སུད་སི་གཞིས་ཁོངས་སུ་ས་གནས་གྲོས་ཚོགས་ཐོག་མར་1995་ལོར་གསར་འཛུགས་ཀྱིས་མི་ལོ་ཆེན་པོ་20་ཙམ་འགྲོ་གི་ཡོད་པ་དང་། དུས་ཡུན་འདིའི་རིང་འཐུས་མི་རྣམས་ནས་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་བོད་རིགས་ཚོགས་པའི་ཐུགས་འགན་གཅིག་ལྕོགས་བཞེས་ཏེ་ལས་འགན་ལྗིད་པོ་ཡོད་ཀྱང་། འཐུས་མི་25་མཉམ་རུབ་ཀྱིས་ཆབ་སྤོ་སྣོན་གྱི་སྒྲིག་འཛུགས་རིམ་པའི་སྟངས་འཛིན་འོག་ཚགས་ཚུད་པོ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་མིའི་སྤྱི་ཁང་གི་མདུན་ནས་ཞུ་གི་ཡོད། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་པའི་འོག་ཏུ་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་མངའ་སྡེ་ཁག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལོ་ལྟར་རྒྱལ་ས་ཝ་ཤིང་ཊོན་དུ་འདུ་འཛོམས་གནང་ནས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཐད་ཀར་བོད་ཀྱི་གནད་དོན་གསལ་བཤད་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུར་འབོད་སྐུལ་གནང་གི་ཡོད་པ་ལྟར། ད་ལོའི་ཞུ་སྐུལ་གྱི་ལས་འགུལ་དེ་ཕྱི་ཟླ་3་པའི་ཚེས་1་དང་2་བཅས་དུས་ཡུན་ཉི་མ་གཉིས་རིང་གནང་ཡོད་པ་རེད། བོད་དོན་ལ་རྒྱབ་སྐྱོར་གྱི་ཞུ་སྐུལ་སྣེ་ཁྲིད་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་བསལ་གཞུང་འབྲེལ་འབྲེལ་མཐུད་པ་སྲས་མོ་བསྟན་ཆོས་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། ད་ལོ་ཨ་རིའི་མངའ་སྡེ་ཁག་18་ནས་བོད་མི་90་ཙམ་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ནས། སྤྱིར་བོད་ཀྱི་གནད་དོན་ངོ་སྤྲོད་གནང་བ་དང་ལྷག་པར་དུ་གལ་འགངས་ཆེ་བའི་དོན་ཚན་ཆེ་བ་ཁག་བཞི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་ཐུག་འཕྲད་གནང་ནས་ཁོང་ཚོར་གསལ་བཤད་གནང་སྟེ་བོད་དོན་ལ་རྒྱབ་སྐྱོར་སྔར་ལས་ཆེ་བ་ཡོང་བའི་ཞུ་སྐུལ་གནང་ཡོད་པའི་སྐོར་གསུངས་བཞག་དེ་ནས་འབྲས་ལྗོངས་ནང་འབུམ་ཚོགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འགལ་རྐྱེན་ཞི་ནས་ཐུགས་དགོངས་ཡོངས་སུ་འགྲུབ་པ་དང་བོད་གངས་ཅན་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལོ་ལྟར་བཞིན་སྒང་ཏོག་གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་ཚོགས་འབུམ་གོ་སྒྲིག་ཚོགས་ཆུང་ནས་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་ཞུས་དང་ཞུ་མུས་ལྟར། འདི་ལོ་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་དུས་བཟང་ཁྱད་པར་ཅན་གྱི་ཆོ་འཕྲུལ་བོད་ཟླ་དང་པོའི་ཚེས་8་ནས་15་དང་། ཕྱི་ཟླ་2་པའི་ཚེས་26་ནས་ཕྱི་ཟླ་3་པའི་ཚེས་5་བར་ཉིན་གྲངས་བརྒྱད་རིང་སྒང་ཏོག་གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་ཚོམས་ཆེན་དུ་སྐྱབས་རྗེ་ལ་ཆུང་རིན་པོ་ཆེ་མཆོག་དང་སྤྲུལ་སྐུ་ངག་དབང་བསྟན་འཛིན་མཆོག་རྣམ་གཉིས་འབུམ་ཚོགས་ཀྱི་ཚོགས་མགོན་དབུ་བླར་དབུ་བཞུགས་ཐོག་གཞན་ཡང་དགོན་པའི་དགེ་འདུན་པ་དང་ས་གནས་བོད་རིགས་མི་མང་ཉིན་ལྟར་མཉམ་ཞུགས་ཀྱིས་ བྱང་གཏེར་རིག་འཛིན་དོན་གྲུབ་ཀྱི་ཆོ་གའི་སྒོ་ནས་ཚོགས་འབུམ་འབུལ་བཞིན་ཡོད་འདུག་སྐབས་དེར་གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་ཚོགས་འབུམ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་། གུ་རུ་སྐུ་འབུམ་ལྷ་ཁང་གི་འགན་འཛིན་སྐུ་ཞབས་འཇིགས་བྲལ་ལགས་སུ་སྒང་ཏོག་ནང་མ་ཧཱ་གུ་རུའི་འབུམ་ཚོགས་དེ་ཐོག་མ་ག་དུས་གོ་སྒྲིག་ཞུས་ཡོད་མིན་དང་། དེ་ཞུ་དགོས་པའི་དམིགས་ཡུལ་དང་ཕན་ཡོན་སོགས་ཀྱི་སྐོར་བཅར་འདྲི་ཞུས་པར། ཁོང་གིས་སྒང་ཏོག་ནང་མ་ཧཱ་གུ་རུའི་འབུམ་ཚོགས་དེ་བཞིན་ཐོག་མར་ཕྱི་ལོ་1973ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་སྐག་དང་སྟབས་བསྟུན་སྒང་ཏོག་ནང་གནས་སྡོད་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་གོ་སྒྲིག་ཞུས་པ་ཞིག་དང་། ད་རེས་ཀྱི་གུ་རུའི་འབུམ་ཚོགས་དེ་བཞིན་ཐེངས་དགུ་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ད་ད་ནི་དེ་སྒང་ཏོག་གུ་རུ་སྐུ་འབུམ་ལྷ་ཁང་ལ་ཡང་ཚོགས་འབུམ་ཕུལ་ཡ་དེ། རྩ་བའི་དང་པོའི་འབྱུང་ཁུངས་དུ་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དགུང་སྐག་73ལོ་དེ་ནི་དེ་ནས་བྱས་བྱས་ང་ཚོ་དེ་མི་གསུམ་ཅིག་ཡོད། མི་གསུམ་དེ་ཅིག་མ་རྩར་བཏོན་བྱས་བྱས། མི་གསུམ་དེ་སུ་རེད་ཟེར་ན་སྒང་ཏོག་གུ་རུ་ལྷ་ཁང་རང་བྱས། དེ་ནས་གོ་འཇོ་རྣམ་རྒྱལ་ཟེར་མཁན་ཞིག་ཡོད། དེ་ནས་གཡུ་ཐོག་དབང་ཕྱུག་ཟེར་མཁན་ཞིག་ང་ཚོ་མི་གསུམ་པོ་དེ་གས་ཀྱི་མ་རྩ་བསྡུས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་སྐག་ལྔ་པ་ཕྱི་གསུམ་དུ་ལོ་གསུམ་རིང་ག་བཏང་ཡག་གི་འཆར་གཞི་ཞིག་དེ་འདྲ་བཙུགས་བྱས། ཨ་ནི་འགོ་བཙུགས་པ་རེད། 73ལོ། དེ་བཞིན་ཡང་ཁོང་ནས་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་དགོས་དམིགས་དང་ཕན་ཡོན་སོགས་ཀྱི་སྐོར་མུ་མཐུད་འགྲེལ་བརྗོད་གནང་དོན་དུ། མ་ཧཱ་གུ་རུའི་འབུམ་ཚོགས་འདི་བཏང་དགོས་ཡག་རྒྱུ་མཚན་ལྟེ་བ་འདི་དམིགས་ཡུལ་རབ་ལྟེ་བ་འདི་ནི་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་རང་གི་དོན་དག་ཨ་ནི་བོད་བསྟན་སྲིད་ཞིག་རེད། དེ་འདྲའི་ཐོག་ལ་ཡ་ད་དམིགས་ཡུལ་མང་པོ་བཟུང་བྱས་ང་ཚོ་བཏང་དགོས་པ་རེད། ཨ་ནི་ཕན་ཡོན་ཟེར་ཡ་དེ་ནི་ད་གུ་རུའི་འབུམ་ཚོགས་ཤིག་བཏང་སོང་ན་ད་ཁྱོན་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་ང་གཅིག་ནས་གཉིས་ཟེར་ངས་ཞུ་ཡ་དེ་མི་འདུག་དེ་ཡིན་ནས་ད་གུ་རུའི་འབུམ་ཚོགས་ཟེར་བཏང་སོང་ན་ཅིག་ལོངས་སྤྱོད་འཕེལ་ཡག་ཨ་ནི་ཅིག་ནད་མུག་འཁྲུག་རྩོད་ཞི་ཡག་ད་དེ་འདྲའི་གང་གི་ཐད་ལ་ཅིག་ནི་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡིན་པ་ཆ་བཞག་ནས་ང་ཚོས་འདུག་བཏང་གི་ཡོད་ཞུ་ཡ། བསང་མཆོད་དགོན་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཕྱི་ལོ་1963ལོར་ཕྱག་བཏབ་པ་ཞིག་དང་། དེ་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་བསྟན་པ་ཆབ་སྲིད་ཀྱི་བདེ་ཐབས་ཆེད་དུ་ཡིན་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་རྗེས་རྒྱ་གར་ནང་ས་ཕྱོགས་བཞི་ལ་གུ་རུ་སྐུ་འབུམ་ལྷ་ཁང་རེ་བཞེངས་རྒྱུའི་བཀའ་ཕེབས་དོན་བཞིན། སྒང་ཏོག་ས་ཁུལ་དུ་གུ་རུ་སྐུ་འབུམ་ལྷ་ཁང་འདི་དང་། དེ་བཞིན་རྒྱ་གར་བྱང་ཕྱོགས་ལ་དྭགས། མོན་རྟ་དབང་དང་ཤར་ཁུམ་བུའི་ས་ཁུལ་བཅས་སུ་ཕྱག་བཏབ་ཡོད་སྐོར་ཁོང་ནས་གསུངས་དོན། ད་གུ་རུ་སྐུ་འབུམ་ལྷ་ཁང་འདི་སྐྱབས་མགོན་ཡིད་བཞིན་ནོར་བུ་དེ་སྐྱབས་བཅོལ་ལ་ཆིབས་གནང་གྲུབ་ད་ལོ་གཅིག་གཉིས་ལས་ཕྱིན་ཡོད་མ་རེད། 63ལོ་དེ་ནས་དབུ་བཙུགས་ནས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུས་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡང་གལ་ཆེན་པོ་ཅིག་ཐུགས་དགོངས་བཞེས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་ལྐོག་གྱུར་ནས་ཕྱག་དངུལ་བཏོན་གནང་རྗེས། ཨ་ནི་དེ་གུ་རུ་ལྷ་ཁང་འདི་བཞེངས་གནང་བ་རེད། གུ་རུ་འབུམ་ཚོགས་དེ། སྤྱིར་འབྲས་ལྗོངས་འདི་བཞིན་གུ་རུ་རིན་པོ་ཆེ་གི་གནས་ཁྱད་པར་ཅན་ཞིག་ཡིན་སྟབས། ད་རེས་ཀྱི་མ་ཧཱ་གུ་རུའི་འབུམ་ཚོགས་ཐོག་བོད་མི་ཙམ་དུ་མ་ཟད་ས་གནས་ཀྱི་ཡུལ་མི་མང་དག་ཞིག་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་ཨེས་ཇེ་ཤང་ཀར་ལགས་ཁ་ས་འབྲུག་གི་རྒྱལ་ས་ཐིམ་ཕུར་ཕེབས་ནས་དུས་ཡུན་ཉི་མ་གཉིས་རིང་འབྲུག་ཏུ་འཚམས་འདྲི་གནང་བའི་སྐབས་ལ། འབྲུག་ཡུལ་གྱི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་དང་ཁོང་གི་བཙུན་མོ། དེ་བཞིན་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་བཅས་དང་མཇལ་འཕྲད་གནང་བའི་སྐོར་གནས་ཚུལ་ཐོན་འདུག་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་ཕྱི་ཟླ་2པའི་ཚེས་28ཉིན་ཕྱི་འབྲེལ་དྲུང་ཆེའི་ཐུགས་འགན་བཞེས་གནང་ཡོད་པ་དང་། ཁོང་གིས་སཱག་ཞེས་པའི་ལྷོ་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་གཟིགས་སྐོར་ཐོག་མ་དེ་ནི་འབྲུག་ཡུལ་དུ་ཕེབས་ཡོད་པ་དང་། དེ་རྗེས་བང་ལ་དེ་ཤི་དང་པ་ཀི་སི་ཐན། ཨབ་གྷ་ནི་སི་ཐན་བཅས་ལ་རིམ་བཞིན་ཕེབས་རྒྱུ་རེད་བཞག་རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེས་ད་རེས་ལྷོ་ཨེ་ཤེ་ཡའི་རྒྱལ་ཁབ་དེ་དག་ནང་འཚམས་འདྲི་ཕེབས་དགོས་དོན་གཙོ་བོ་དེ་ནི། སྲིད་བློན་ན་རེན་དར་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་འཛིན་ཚོགས་པས་ཁྱིམ་མཚེས་རྒྱལ་ཁབ་ཁག་དང་འབྲེལ་བ་ཟབ་ཏུ་གཏོང་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་སྐོར་གནས་ཚུལ་ནང་འཁོད་བཞག་དེ་རིང་གི་གནད་དོན་གླེང་མོལ་ལེ་ཚན་དེའི་ནང་ན་ནིང་ཕྱི་ཟླ་7པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་དཔལ་དུས་ཀྱི་དབང་ཆེན་བསྩལ་གནང་མཛད་པའི་སྐབས། ༸གོང་ས་མཆོག་ལ་འདི་གའི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་ཞུས་པའི་དུམ་བུ་གཉིས་པ་དེ་གཟིགས་རོགས་གནང་། ད་དེ་རིང་ཁ་སང་ལོ་གཅིག་ཕྱིན་ནས་ངས་དེ་འབོད་སྐུལ་བྱས་ནས་ཁོ་རང་ཚོས་དངོས་གནས་དྲང་པོའི་ལྷག་བསམ་རྣམ་དག་གི་དང་ལེན་བྱས་ནས་ད་ལ་དྭགས་པ་ཡུལ་པ་སྤོ་རྨོ་དེ་འདྲ་གི་ཅིག་ང་ཚོ་བགྲོ་གླེང་རུ་ཚོགས་བྱས། ང་ཚར་གཅིག་ཚར་གཅིག་སླེབས་རེད། ཁོ་ཚོས་བགྲོ་གླེང་ང་ཡང་ཅིག་གཟིགས་འབུལ་རུ་ཞུས་བྱས། འོ་ད་ཅིག་བསྟན་བཤིག་སྐོར་དང་བསྟན་གཉིས་སྐོར་དེ་ཚོ་སྤོ་ལགས་རྨོ་ལགས་དེ་ཚོ་འཕྲད་ཀྱི་ཡ་བགྲོ་གླེང་རུ་བྱས་བྱས། དེ་འདྲ་བྱས་བྱུང་སོང་། བྱས་ཙང་ཁོ་ཚོ་སྤྱི་ཡོངས་ཀྱི་ཤེས་ཚད་རུ་ཁོ་ཞེ་དྲག་མཐོ་རུ་ཕྱིན་བསྡད་ཡོད་རེད། དོ་སྣང་ཆེ་རུ་ཕྱིན་བསྡད་ཡོད་རེད། བྱས་དེ་འདྲ་ཡིན་དུས་ད་དེ་རིང་ལ་དེ་འདྲའི་ཁོ་རང་ཚོ་དམིགས་བསལ་གྱི་གྲ་སྒྲིག་འདུག་བྱས་ཡིན་ན་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཨ་ནི་ཅིག་ང་ཚོ་ད་ཅིག་སངས་རྒྱས་པའི་ཆོས་པ་གཞན་དག་ཅིག་ཡིན་ནའི་ད་ང་ཚོ་བོད་རིགས་ནང་ཆ་བཞག་ནས་ང་ཚོ་བཙན་བྱོལ་ནང་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ད་སློབ་སྦྱོང་བྱེད་དགོས་ཀྱི་རེད། རྡ་རམ་ས་ལ་ཅིག་ད་སློབ་གྲྭ་ཁག་ཕྱོགས་གཅིག་ནས་སློབ་གྲྭ་ཁག་ཚང་མ་ལོ་ནང་ལོགས་ལ་ཡ་ ཅིག་ནང་ཆོས་བགྲོ་གླེང་བྱེད་ཐབས་དེ་རྩོད་པ་རྩོད་རྟགས་གསལ་བཏང་ནས་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད། ད་ཉེ་ཆར་ང་ད་དེ་བན་ད་ར་གཞིས་ཆགས་ཤིག་སླེབས་སོང་། འོ་ད་མི་གི་སྤུ་གུ་ཉུང་ཉུང་མ་གཏོགས་མི་འདུག་སྟེ། ཁོང་ཚོ་རྟགས་གསལ་བཏང་བྱས་ནས་ཡག་ཐག་ཆོད་འདུག་དེའི་དགེ་རྒན་དེ་ནི་ཆོས་ཀྱི་བཙུན་མ་ཞིག་འདུག་ཡག་ཐག་ཆོད་ཅིག་བོད་ནས་ཕྱི་ལོ་1990ནང་ཡོང་བ་ཡིན་ཙང་། ད་མི་གི་དཔེ་ཆ་ཁྲིད་ནས་ཡག་ཐག་ཆོད་འདུག་ས། ང་ཚོ་འདུག་ས། ང་ཚོའི་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ཅིག་བཅའ་འགྲོ་བཅའ་འགྲོ་གི་ཡར་རྒྱས་རུ་འགྲོ་བསྡད་ཀྱི། ཨ་ནི་ཅིག་ཨ་ནི་རྡ་རམ་ས་ལ་ཆ་བཞག་ན་ཅིག་ང་རང་ཚོ་ཅིག་སྐྱ་བོ་ཕོ་མོ་ཚོའི་ནང་ནས་ཅིག་རྟགས་གསལ་གཏོང་ཡག་དང་བགྲོ་གླེང་བྱ་ཡག་འདི་བྱེད་བསྡད་ཀྱི་ཡོད་རེད། ངས་ཨ་ནི་གོ་ཡག་ལ་ཡ་ཁམས་ཁུལ་གྱི་བོད་ནང་ལ་ཡིན་ནའི་ཅིག་ཁམས་ཁུལ་གྱི་ས་གནས་ཁ་ཤས་ལ་ཡ་ཕྱོགས་གཅིག་ནས་བཙུན་མ་ཚོས་ད་གང་ལྟར་མི་རབ་བྱུང་ཕོ་མོ་ཚང་མས་ཅིག་སློབ་སྦྱོང་བྱེད་ཡག་དང་ཅིག་རྩོད་པ་རྩོད་ཡག་དང་གཞུང་ཆེན་ལྟ་ཡག་ལ་ཅིག་ད་གཞི་ནས་དོ་སྣང་རུ་ཡག་ཤུགས་ཆེ་རུ་འགྲོ་བསྡད་ཡག་དེ་ཅིག་ཡུལ་པ་ཚོའི་ནང་ལོགས་ལ་ཅིག་སྐྱ་བོ་ཕོ་མོ་ཚོས་ཅིག་དཔེ་ཆ་ལྟ་ཡག་དེ་འདྲ་བྱེད་བསྡད་ཡག་ཅིག་ཤུགས་རྐྱེན་རུ་བོད་ནང་ལོགས་ལ་སླེབས་པའི་བཟོ་ཞིག་འདུག་ད་ག་ནང་བཞིན་གྱི་ད་ང་ཚོ་འདི་ངོ་ཤེས་པའི་རྒྱ་རིགས། ཨ་ནི་ཀོ་རི་ཡ། ཨ་ནི་ཉི་ཧོང་གི་ཆོས་གྲོགས། ཨ་ནི་ད་ཝེ་ཏི་ནམ་མིས། ད་ང་ཚོ་དེ་བར་འབྲེལ་བ་ཡོད་པ་ད་ཚོ་མང་པོ་ཅིག་གིས་ད་ནང་ཆོས་ཟེར་དུས་སློབ་སྦྱོང་བྱེད་དགོས་ཡིན་པ་ཞིག་གི་དོ་སྣང་གསར་པ་ཅིག་ངོས་འཛིན་གསར་པ་ཅིག་ཡོང་བསྡད་ཀྱི་འདུག་ཙང་ད་འདི་ལ་དྭགས་ཆ་བཞག་ན་འོ་ད་དེ་དེ་བཞིན་རེད། ང་ཚོ་སྤྱི་ཡོངས་ཀྱི་ད་ངས་ནམ་རྒྱུན་རྟག་པར་འདི་ཟེར་བསྡད་ཡོད། ང་ཚོ་ད་ནང་པའི་ཆོས་བྱེད་མཁན་ཡིན་པ་ཡིན་ན་ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། ང་ཚོ་དེ་སྔ་ཕལ་ཆེར་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ད་དད་པ་བྱས་པ་བྱས། ཨ་ནི་ཕྱག་མཆོད་འབུལ་འདྲ་བྱས། འདི་ཚོའི་མི་ཞེ་དྲག་གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་དེ་ཁོ་སེམས་ལ་ད་བསྒྱུར་བཅོས་གཏོང་ཡ་ཅིག་ལུས་ཀྱི་དགེ་བ་སྒྲུབ་ཡ་དང་ངག་གི་དགེ་བ་སྒྲུབ་ཡ་གལ་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་གཙོ་བོ་དེ་ལུས་ངག་གི་དགེ་བ་སྒྲུབ་པའི་དགོས་དོན་དེ་སེམས་ལ་འགྱུར་བ་ཐེབས་དགོས་ཅིག་ཡོང་གི་ཡོད་རེད། བྱས་ཙང་སེམས་ལ་འགྱུར་བ་ཐེབས་ཡ་ཟེར་མཁན་དེ་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས། ཨེ་ནི་འཕྲལ་ཕུགས་ཀྱི་ཁེ་གྱོང་། ཨེ་ནི་བདེ་སྡུག་རྒྱུ་དང་འབྲས་བུའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། ཨེ་ནི་ད་རྒྱལ་སྤྱིའི་སྟོང་ཉིད་ལྟ་བ་དེ་རེད། ཙང་ད་བ་ས་ལ་ད་ང་ཕལ་ཆེར་ཁ་གདངས་ཚད་ལོག་ནས་ཡང་སྟོང་ཉིད་སྐོར་བཤད་བསྡད་སོགས་ཆགས་བསྡད་ཀྱི་དེ་གང་ལྟར་གལ་ཆེན་པོ་ཞེ་པོ་ཞིག་འདུག་གལ་ཆེན་པོ་ཡིན་མིན་དེ་བཅོམ་ལྡན་འདས་ཀྱིས་ང་ཚོ་ཤེར་ཕྱིན་གྱི་མདོ་དེ་བསྔོ་བ་ཡིན་ན། འོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་ད་ཚང་མ་ལོག་ནང་ལོགས་ལ་ཡང་མེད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 ་ཟེར་ཡ་དེ་གསུངས་བསྡད་འདུག་ཟེར། དེ་འདྲ་ཡིན་དུས་འོ་ད་གང་ལྟར་སྤྱི་ཡོངས་ཀྱི་ཆ་ནས་ཅིག་དོ་སྣང་རོགས་ཅིག་སངས་རྒྱས་ཀྱི་ཆོས་ཀྱི་གྲོགས་རོགས་ཅིག་གཞི་ནས་ཅིག་ཁ་ཆེ་ད་དེ་སློབ་སྦྱོང་བྱེད་དགོས་ཡིན་པའི་དོ་སྣང་བྱས་ནས་ད་ལ་དྭགས་ཁོང་ཚོས་དམིགས་བསལ་གྱི་ད་ཅིག་སེམས་ཁོང་ནང་གི་གྲ་སྒྲིག་བྱེད་དགོས་ཟེར་ཚུལ་དེ་ཡག་པོ་ཞེ་པོ་བྱུང་ཤག་དེ་འདྲ་རེད། རྗེས་སུ་ཡི་རང་ཡོད། དེ་གོང་ཞུས་ནང་བཞིན་ད་ད་རེས་སྐུའི་འཁྲུངས་སྐར་གྱི་ཉིན་ཀ་ལ་ཡ་ཨ་ནི་ནང་ཆོས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་པོད་དང་པོ་གཉིས་པ་དེ་དུས་སུ་ཐོན་གནང་བ་རེད། ཙང་ང་ཚོས་ང་རང་སྒེར་ནམ་རྒྱུན་མཐོང་ཚུལ་ལ་ཡ་མི་ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཅིག་གསར་གཏོད་མཛད། ད་ནང་པའི་དཔེར་ན་ཆོས་འདི་སངས་རྒྱས་ཀྱིས་གསུངས་པའི་བཀའ་འདི་དུམ་བུ་གསུམ་ལ་དབྱེ་བ་གནང་བྱས། ད་འདི་གསར་གཏོད་མཛད་པ་རང་རེད། དེ་ཅིག་དེ་སྔ་གོང་ལ་ཡ་བླ་མ་གོང་མ་ཚོས་དེ་འདྲ་གསུམ་དེ་ཁོ་ཡོད་ཡོད་པ་མ་གཏོགས་དེ་འདྲ་དུམ་བུ་གསུམ་ལ་དབྱེ་བ་དེ་འདྲ་བྱུང་ཡོད་མ་རེད། ད་ཅིག་ཚན་རིག་པ་ཚོ་ལ་ཡ་ནང་པའི་ལྷག་པར་དུ་སེམས་ཀྱི་རྣམ་གཞག་སྐོར་ཚོ་ནམ་རྒྱུན་ཞེ་པོ་ཅིག་ངོམ་པ་གནང་གི་འདུག་ད་ག་ད་ཞེ་པོ་ཅིག་གཏིང་ཟབ་པོ་ཡོད་པ་དེ། སྐབས་རེ་བོད་པའི་ནང་ལོགས་ནས་ད་བླ་མ་དགེ་བཤེས་ཚོ་ནང་ལོགས་ཡིན་པ་ཡིན་ནའི་རེད། ད་མི་སྐྱ་ཕོ་མོ་ཚོ་ནང་ལོགས་ད་ཞེ་དྲག་ཉུང་ཉུང་རེད། ཅིག་འདི་འདྲའི་ངོམ་ཡག་གི་གནས་ཚད་འདང་གི་མེད་པའི་བཟོ་འདྲ་ཅིག་འདི་འདྲ་ཡོང་གི་འདུག་ད་དེ་བདག་པོ་རྒྱབ་ཕྱོགས་ཅིག་གསར་གཏོད་ཀྱི་ཆེད་ཅིག་བདག་པོ་རྒྱབ་དགོས་ཀྱི་རེད། ཅིག་ཚན་རིག་པ་དང་དཔུང་པ་མཉམ་གཤིབ་འགྲོ་དགོས་ཀྱི་ཡོད་ན་འཛམ་བུ་གླིང་ལ་ཡང་ཕན་ཐོགས་ཀྱི་ཆེད་དུ་ཅིག་བྱེད་ཕྱོགས་ག་འདྲ་བསམ་བློ་གསར་པ་ཅིག་ཡོང་དགོས་ཀྱི་མེད་འགྲོ། ག་འདྲ་ཅིག་ད་ང་རང་ཚོ་མི་སངས་རྒྱས་པའི་ཆོས་པ་ཅིག་ངོས་ནས་བཤད་པ་ཡིན་ན་ནི་ད་མི་སློབ་སྦྱོང་ལ་དོ་སྣང་ཤུགས་ཆེ་བྱས། ཨེ་ནི་སློབ་སྦྱོང་བྱེད་ཡག་གི་གཞུང་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ས་དགེ་བཀའ་རྙིང་ཇོ་ནང་དེ་འདྲས་ཀྱི་ད་གང་ལྟར་ཅིག་བཤད་པའི་བཀའ་ཆེན་10དང་ཨེ་ནི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟེར་བ་དེ་འདྲས་ད་མང་པོ་ཅིག་ཡོད་རེད། ས་ང་རང་ཚོ་བོད་ལ་ཡང་ཅིག་མང་པོ་ཅིག་ད་རང་རང་གི་ཆོས་བརྒྱུད་ད་ག་རྐྱང་རྐྱང་ཅིག་འདུག་ད་གཙོ་བོ་རུ་གཙོ་འདོན་གནང་བཞག་པ་ཞིག་མ་གཏོགས། ཅིག་བཀའ་འགྱུར་བསྟན་འགྱུར་གྱི་གཞུང་སྤྱི་ཡོངས་དེ་གཟིགས་ཡག་དེ་ཕལ་ཆེར་ད་འདང་གི་མི་འདུག་ཟེར་ཞུས་ན་ཕལ་ཆེར་ཞུས་ཆོག་པ་ཅིག་རེད། བྱས་ཙང་ཀ་ད་ང་ཚོ་ད་གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཁུངས་གཏུགས་ས་རྒྱ་གར་གྱི་སློབ་དཔོན་རེད། བཀའ་བརྒྱུད་ཆ་བཞག་ན་ནཱ་རོ་པ་ལ་ཐུག་གི་ཡོད་རེད། གཙོ་བོ་དེ་ཨ་ནི་མཻ་ཏྲི་པ་དང་དེ་ཚོ་ཡོད་རེད། ད་ས་སྐྱ་ཆ་བཞག་ན་བི་ཀ་པ་ལ་ཐུག་གི་ཡོད་རེད། རྙིང་མ་ཆ་བཞག་ན་ཨ་ནི་སློབ་དཔོན་རིན་པོ་ཆེ་མ་ཡིན་རང་ཡིན་རེད། ཨ་ནི་བསྟན་པ་སྤྱིའི་འགྲོ་སྟངས་དེ་མཁན་ཆེན་ཞི་བ་འཚོ་ལ་ཐུག་གི་ཡོད་རེད། ཨ་ནི་བཀའ་གདམས་གསར་རྙིང་ད་ཇོ་བོ་རྗེ་ནས་བྱས་འདུག་ཟིན་པ་ཡིན་དུས་ཙང་ནས། དེའི་དུས་ཚང་མ་ལོ་ཁུངས་གཏུགས་ས་དེ་རྒྱ་གར་གཞུང་ལ་ཁུངས་གཏུགས་བསྡད་མཁན་ཞིག་ད་ནཱ་རོ་པ་དང་བི་ཀ་པ་ལ་སོགས་པ་དེའི་དེ་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་འབྲང་ཆགས་བསྡད་མཁན་ཞིག་ས་དེ་འདྲ་ཡིན་དུས་རྩ་བའི་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་ནཱ་ལེནྡྲའི་ད་མཁས་པའི་དབང་པོ་དེའི་དེ་གི་ད་རྗེས་སུ་འབྲང་བསྡད་མཁན་ཅིག་མ་ཅིག་ད་ང་ཚོ་རྩ་བ་ག་རེ་ག་རེ་ཡིན་པ་དེ་དོ་སྣང་ཞེ་དྲག་མ་བྱེད་པ་བྱས། ཉེ་བའི་ད་བརྒྱུད་པ་རུ་དེའི་དེ་ལ་ཨེ་ནི་ཅིག་གཙོ་འདོན་རུ་བྱས་བསྡད་དུས་ཡང་ཅིག་རྣམ་གྲངས་མང་པོ་དང་མི་འདྲ་མི་འདྲ་ཐོན་བསྡད་མཁན་ཅིག་རྩ་བའི་སྒང་ལ་ཕྱིན་པ་ཡིན་ན་ཚང་མ་ལོ་ནཱ་ལེནྡྲའི་ཨེ་ནི་སྐྱེས་བུ་དམ་པ་དེའི་དེ་གི་ད་རྗེས་སུ་འབྲངས་ནས་འགྲོ་བསྡད་མཁན་ཅིག་ཨེ་ནི་དེ་ཡང་གཏུགས་ཡིན་ན་བཅོམ་ལྡན་འདས་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ད་གང་ལྟར་ཅིག་ཆུང་ངུ་གང་ལ་ཐུག་པ་ཅིག་དགོས་ཞེས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་རྩ་བ་དེ་ཡང་དོ་སྣང་བྱེད་དགོས་པ་དེ་གནད་འགག་ཅིག་མཐོང་གི་འདུག་ཨ་ནི་གཉིས་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཇོ་བོ་རྗེ་ནས་བཟུང་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་ད་གཞུང་མཛད་པ་དེ་ཚོའི་གྲས་དེ་དེའི་ཚེ་དེའི་དུས་ཀྱི་ཁོར་ཡུག་གི་གནས་སྟངས་དེ་ཚང་མ་ལོ་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་མཁན་ཡིན་དུས་ཙང་ནས། གདུལ་བྱའི་ཁམས་དང་མོས་པ་དེ་དང་འཚམས་པ་ཅིག་གིས་མདོར་བསྡུས་པ་ཞེས་གསུངས་བཞག་པ་སོགས་ཅིག་རྒྱ་གར་མཁས་པའི་གཞུང་ལ་བལྟས་པ་ཡིན་ན། དཔེར་ན་སྤྱོད་འཇུག་ལྟ་བུ་ད་ཉམས་ལེན་གྱི་གཞུང་ད་མཆོག་ཏུ་གྱུར་པ་རེད། རེད་དེ་ཡིན་ནའི་འདི་ནང་ལོགས་ལ་ཡ་ཨེ་ནི་དགག་བཞག་མང་པོ་ཅིག་གསུངས་དགོས་ཡ་དེ། ཁོ་དེའི་ཚེ་དེའི་དུས་ཀྱི་མི་རྒྱ་གར་ལུང་པ་དེ་ནང་པ་ཙམ་མ་ཡིན་པའི་ད་ཆོས་བརྒྱུད་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཆོས་བརྒྱུད་འདྲ་མི་འདྲ་མང་པོ་ཅིག་ནང་པའི་ཆོས་ལ་དགག་པ་རྒྱག་མཁན་མང་པོ་ཅིག་ཡོད་པའི་དཀྱིལ་ནས་ད་ནང་པའི་ཆོས་ངོ་སྤྲོད་གནང་དུས་ཙང་ནས་ཁོ་དེ་དང་འཚམས་པ་ཅིག་གིས། ཁོ་གང་ལྟར་དགག་བཞག་སྤོང་གསུམ་གྱི་ཐོག་ནས་གསུང་དགོས་ཡ་ཅིག་ད་དེ་རིང་ཁ་སང་དུས་རབས་20པ་དང་དུས་རབས་21པའི་ནང་ལོགས་ལ་ཡ། ད་ཕྱོགས་སྔ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་པ། ད་ཆོས་ལ་དགོས་པ་ཡོད་མ་རེད། ཆོས་ཟེར་ན་ཕན་ཐོགས་ཡོད་མ་རེད་ཟེར་ནས་བཤད་བསྡད་མཁན་ཡོད་རེད་པ་ད། ས་འདི་འདྲ་ཡིན་དུས་ཙང་ནས་འདི་འདྲ་ཅིག་གི་ད་གནས་སྟངས་འདི་འོག་ལ་ཡ་རྒྱ་གར་མཁས་པའི་གཞུང་གི་དགག་བཞག་སྤོང་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ཡ་དེ་ད་ཞེ་པོ་ཅིག་ད་གལ་ཆེན་པོ་ཡིན་བསྡད་པ་ཅིག་ང་དེ་མཐོང་བསྡད་ཡོད་རེད། འོ་འདི་བྱས་ནས་ཕྱོགས་གཅིག་ནས་ད་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དེ་འདུག་བཤད་ཡོད་རེད། དེ་འདྲའི་རྒྱུ་མཚན་གཅིག་དེ་ཨ་ནི་ངས་དེ་དུམ་བུ་གསུམ་ཕྱེ་དགོས་ཡ་དེ། ད་འདས་པའི་ལོ་30་སོ་གྲངས་ནང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་ཡ་ད་འབྲེལ་བ་ཞེ་དྲག་བྱུང་བ་རེད། འདུག་སེ་འབྲེལ་བ་བྱས་ནས་ཡིན་དུས་ཙང་ནས། ཐོག་མར་ང་ཅིག་འབྲེལ་བ་བྱེད་དུས་ཙང་ནས་ཅིག་ང་རང་ཆུང་ཆུང་སྒང་ནས་ཚན་རིག་དང་འཕྲུལ་ཆས་ལ་དོ་སྣང་ཞེ་དྲག་ཡོད། བྱས་ཙང་ཡིན་ན་ཚན་རིག་པ་ཚོ་ཙང་ནས་ཅིག་བོད་ཀྱི་ད་ག་ཚོད་རེད། ཅིག་ཤེས་བྱ་གསར་པ་རུ་ཅིག་ཤེས་ཡག་རུ་ག་རེ་ག་རེ་ཡོད་འགྲོ། ཉམས་མྱོང་གསར་པ་རུ་ག་རེ་ག་རེ་ཡང་ཡོད་འགྲོ་བསམ་ནས་ང་འདུག་སེ་ད་འབད་རྩོལ་བྱས་པ་རེད། འདུག་སེ་ནས་མ་ད་ཚན་རིག་པ་མཁས་པ་པའི་ངོས་ནས་སྙན་གྲགས་ཡོད་པ། འཛམ་བུ་གླིང་ལ་ད་སྐད་གྲགས་ཡོད་པ་དེ་འདྲའི་མང་པོ་ཐུག་གི་ཡོད་རེད། ད་འདུག་ཐུག་དུས་ཙང་ནས་ནང་སེམས་ཁམས་རིག་པའི་སྐོར་སྐད་བཤད་དུས་ཙང་ནས་ཞེ་དྲག་གི་ཤེས་ཚད་དམའ་པོ་རེད་ཤག་ཁག་ཡོད་མ་རེད། ཚན་རིག་པ་ཨ་འདྲ་པོ་འདུག་ཚན་རིག་ཡར་རྒྱས་འགྲོ་ཡ་དེ་གཙོ་བོ་གཟུགས་ཅན་གྱི་དངོས་པོའི་སྒང་ལ་ཡ་གཙོ་བོ་དམིགས་བྱས་ཉམས་ཞིབ་བྱས་པ་རེད། ནང་ཚན་རིག་པ་ཚོས་ཕར་བཙལ་མ་གཏོགས་ཚན་རིག་པ་ཁོ་རང་བསམ་བློ་ག་འདྲ་ཅིག་ཡོད་མེད། བསམ་བློའི་ནང་བདེ་སྡུག་ག་འདྲ་ཡོང་གི་ཡོད་མེད། རྣམ་རྟོག་འདྲ་མི་འདྲ། རྣམ་རྟོག་རུ་འཛིངས་ནས་སེམས་མ་སྐྱིད་པ་ཡོང་གི་ཡོད་མེད་དེ་ཐོག་ནས་དོ་སྣང་ཞིག་ཡོད་མ་རེད། ད་ནམ་སང་སྨན་རུ་ཞིག་ཟས་འགྲོ་ཡ་མ་གཏོགས་ཡིན་ན་ཆང་རག་བཏུང་ཨ་རག་རག་བཏུང་བྱས་བསྡད་བསྡད་སོ་ཞིག་ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་གཙོ་བོ་ཡིན་ན་ཀླད་པའི་ཚན་རིག་པ་རེད། ད་ཀླད་པའི་རྣམ་གཞག་འགྲེལ་བཤད་ཞིབ་ཕྲའི་སྒང་ལ་ཕར་འགྲོ་དུས་ཙང་ནས། ད་དུང་ཤེས་ཀྱི་མེད། ད་དུང་ཤེས་ཀྱི་མེད་ཟེར་མཁན་མང་པོ་ཞིག་ཐོན་གྱི་འདུག་ག་ས་ད་དེ་ནང་སེམས་ཁམས་རིག་པའི་སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡོད་མེད། སེམས་ཀྱི་ད་རྣམ་རྟོག་གི་འདྲ་མི་འདྲ་ག་འདྲ། རྣམ་རྟོག་འདྲ་མི་འདྲ་ག་འདྲ་ཅིག་ཡོང་གི་ཡོད་མེད་དེའི་དེ་བྱས་ནས་དེ། ཀླད་པའི་མཁས་པ་དེ་ཚོ་བྱས་ཏེ། མཁས་པ་དེ་ཚོའི་གྲས་ཀྱིས་ཉམས་ཞིབ་བྱས་པའི་གྲུབ་དོན་འདི་དག་ང་ཚོ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཤེས་པའི་འགྲོ་སྟངས་དང་ཨ་ནི་ད་ག་འདྲ་རླུང་གི་འགྲོ་སྟངས། རླུང་སེམས་གཉིས་པོ་འདི་གི་ད་འགྲོ་སྟངས་འདི་ཡིད་དུ་འདུག་འབྲེལ་ཡོང་དུས་ཅིག་གསལ་བོ་ཆགས་ཡོང་ངེས་ཅིག་ང་ཚོ་ལས་ཚོ་ ཁོ་ཚོའི་ཀླད་པའི་རྣམ་གཞག་ཞིབ་ཕྲ་ཀླད་རྩའི་རྣམ་གཞག་ཞིབ་ཕྲ་བཤད་ཡོང་དུས་ཙང་ནས་ང་ཚོ་ལ་ཞེ་པོ་ཕན་ཐོགས་འདུག་བ། ཁོ་ཚོ་ལ་སེམས་ཁམས་རིག་པའི་སྐོར་གྱི་ཕར་བཤད་དུས་ཞེ་པོ་ཅིག་ཡིད་དབང་འཕྲོག་ནས། དེ་འདྲ་ཡིན་དུས་ཚན་རིག་རང་ཉིད་ཕྱི་དངོས་པོ་ཙམ་ཕྱི་གཟུགས་ཅན་ཙམ་མ་ཡིན་པ་ནང་ཅིག་ཤེས་པའི་རྣམ་གཞག་དེ་ཚོའི་ཐད་དེ་ཅིག་ག་ཚོད་ད་ཅིག་སློབ་སྦྱོང་ཡོད་པ་ཅིག་དང་ཉམས་ཞིབ་བྱས་ཡོད་པ་ཅིག་བྱུང་བ་ཡིན་ན་ཤེས་ཡོན་ཆ་ཚང་ཆགས་བསྡད་མཁན་ཅིག་ཚན་རིག་ཁོ་རང་ཡར་རྒྱས་འགྲོ་ཐུབ་ཡ་ཅིག་ཆ་ཚང་བ་བྱུང་ཡ་ཅིག་གཅིག་དེ་བྱས། གཉིས་དེ་ད་འཛམ་བུ་གླིང་འདི་སྒང་ད་ང་དེ་དེ་སྔ་ད་54་སྟོན་ཁ་པེ་ཅིན་ཕྱིན་པ་ཡིན། དེ་ནས་55་ཟླ་བ་ཁ་ཤས་པེ་ཅིན་འདུག་བསྡད་པ་རེད། ཨ་ནི་རྒྱ་ནག་ས་ཁུལ་མང་པོ་ལ་ཕྱིན་པ་རེད། སྤྱིར་བཏང་གི་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ད་དེའི་ཚེ་དེའི་དུས་འཇིགས་སྣང་གི་རོ་ཡོད་རེད། ཨ་ནི་ད་དེ་འདྲའི་གི་རྙོག་དྲ་ཅིག་ཡོད་བསྡད་པ་ཅིག་ད་དེ་ནས་56་ལོ་ལ་རྒྱ་གར་སླེབས་པ་རེད། ཡང་ཅིག་མིའི་བསམ་བློ་གཏོང་སྟངས་དང་ཅིག་འགྲོ་སྟངས་རུ་ཏོག་ཙམ་མི་འདྲ་རུ་ཅིག་ཡིན་ནའི་བསམ་བློའི་ནང་གི་རྙོག་དྲ་དེ་གཅིག་པ་ཡོད་བསྡད་པ་ཅིག་དེ་ནས་55་ག་ས་དེ་59་ལོ་ལ་ཨེ་ནི་རྒྱ་གར་སླེབས་པ་རེད། ད་དེ་ནས་དུས་ད་ལྟ་བར་དུ་ལོ་55་ལྷག་ཙམ་ཕྱིན་པ་རེད། ད་མི་དྲག་ཞན་མཐོ་དམན་ལས་རིགས་འདྲ་མི་འདྲ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། བྱས་ཙང་ནས་ག་འདྲ་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཤར་ཕྱིན་ཡོད་རེད། ཧ་ལས་པ་ཡར་ད་མི་ལུང་པ་མང་པོ་ཅིག་ལ་འདི་སྐྱོ་པོ་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ནས་ཆ་བཞག་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཡིན་ནའི་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་བ། ད་གཅིག་འདང་གི་མི་འདུག་བ། ད་ང་ཚོ་ད་དེ་ད་རྙོག་དྲ་དེ་རང་བཞིན་པ་རེད་ཟེར་ལབ་བཞག་ནས། སངས་རྒྱས་པའི་གཞུང་ནས་འདུག་བལྟས་པ་ཡིན་ན་ཕལ་ཆེར་མ་རེད། ད་རྙོག་དྲ་འདི་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་སེལ་ཡ་ཡོད་མ་རེད། དཀོན་མཆོག་ལོ་སྟོང་ཕྲག་མང་པོ་རིང་ལ་ཡོད་རེད། རྙོག་དྲ་མུ་མཐུད་བསྡད་ཀྱི་ཡོད་རེད་ད། སྨོན་ལམ་རྟག་པར་བརྒྱབ་བསྡད་ཀྱི་ཡོད་རེད། ཆོས་ལུགས་ཚང་མ་ལ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དཀོན་མཆོག་གིས་ལམ་སང་ཅིག་གནང་ཐུབ་ཡ་གི་མི་འདུག་ག། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ན་ནིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུས་པའི་འཕྲོས་གསར་དེ་གཟའ་འཁོར་རྗེས་མ་མུ་མཐུད་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་གི་གསར་འགྱུར་དང་དཔྱད་གླེང་སོགས་ཀྱི་ལས་རིམ་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་བོད་ནང་གི་གཞས་པ་བསྟན་འཛིན་ལགས་ཀྱིས་བཏང་གནང་བའི་སེམས་ནང་གི་རེ་འབོད་ཅེས་པའི་གླུ་གཞས་དེ་གཟིགས་འབུལ་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་མཇུག་སྒྲིལ་ཟིན་པ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ཕ་བཟང་བུ་ཡི་ཕྲུག་ཚོ། སྐད་དང་ཆ་ལུགས་མ་འགྱུར་ཕ་བཟང་བུ་ཡི་ཕྲུག་ཚོ།